ཨོ་ད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་ཁ་སང་ང་ཚོ་འབྲོག་པའི་ཁུལ་ལ་ཁྲལ་ག་ཚོད་བསྡུ་གི་ཡོད་པའི་དེ་ཚོ་ཆ་ཚང་ཞིག་ཞུ། ད་ཡིན་དེ་ཁ་ཤས་ལྷག་ཤག་དེ་རྗེས་མ་ཞིག་ཞུ་གི་ཡིན། ད་དེ་རིང་ངས་ག་རེ་ཟེར་བྱུང་ན། འབྲོག་པའི་ཁུལ་ལ་ད་ང་ཚོ་འུ་ལག་རྒྱག་དགོས་ཡི་ཆོག་རེད་བ། འུ་ལག་དེ་ག་རེ་ག་རེ་རྒྱག་དགོས་རེད་ཟེར་བྱས་རྣམ་གྲངས་དེ་འདྲ་ཞུ་མི་དགོས་བྱས། འུ་ལག་ག་རེ་ག་རེ་རྒྱག་དགོས་པ་ཡོད་དེ་ཞུ་ཡ་ཡིན། འུ་ལག་རྒྱག་དགོས་ཡས་དེ་འགོ་དེ་ག་དུས་ཚུགས་རེད་ཟེར་ན། ཨ་ནི་ནང་འཇོག་ཚོགས་འདུ་བྱས་བྱས་བོད་ཟླ་གཉིས་པའི་ནང་དེར་གཅིག་ལ། ད་དེ་ནང་ང་ཚོ་རུ་མདོ་ནང་གི་རྩིས་རྒྱག་པ་རེད། རྩིས་རྒྱག་བཟོས་ནང་རྙོག་ནང་གི་རྙོག་དྲ་གང་ཡོད་པ་དེ་གཅིག་རེད། དེ་དུས་ཚོགས་འདུའི་སྐབས་ལ་ཨ་ནི་ད་ཤིང་སྒྲུག་ཡས་ཀྱི་ལ་སོགས་པ་དེ་ནས་ཡང་ད་འབྲོག་པའི་ཡུལ་ནི་གཡག་ལུག་ག་གཡག་དང་རྟ་གཉིས་བསྡད་བྱས་ཡོང་ར། མི་ཚང་སོ་སོ་ནས་དེ་ཚོ་དང་དེ་ནས་ཀྱི་འགོ་བཟང་པོ་རེད། ད་དེ་ནས་ཀྱི་བོད་ཟླ་བཞི་པའི་འགོ་ཟེར་ཅིག་ནི་མ་ཤའུ་ཉ་ཟེར་མཁན་དེ་ཕྱིན་བྱས་ཡང་ང་ཚོ་གི་ད་སྡེ་བ་གཞུང་གི་ཚོང་ཟོག་ཡང་འབྱོར་དགོས་ཡོད་རེད། དེ་རིང་གི་སྤུས་ཆ་སྒམ་500་ལྷག་ཙམ་ཞིག་འབྱོར་དགོས་རེད། དེ་རྩིས་ལེན་བྱས། ད་དེ་ལྷ་ས་རང་ནས་ག་ནས་བཏང་དགོས་ཡོད་ན་ང་ཚོ་དེ་ད་ལྟ་ཤའུ་ཉ་ཟེར་ནས་རྩིས་ལེན་བྱས། ཨ་ནི་དེ་ཀ་འོམ་བུ་ཁྲལ་གླིང་ལ་བསྡད་བཞག་དེ་རིང་གི་ཨ་ནི་ཇ་སྒམ་དེ་ཚོ་ད་ལྟ་ཉེ་འཁོར་གྱི་ད་སྤྲད་དགོས་དེ་ཚོ་དེ་ནི་ཕར་སོ་སོ་རྩིས་ལེན་འགྲོ་གི་རེད། ད་དེ་ནི་ང་ཚོ་རུ་མདོར་ཉར་དགོས་དེ་ཉར། མར་མེ་དགོན་པའི་ཉར་དགོས་དེ་ཉར། དེ་ནི་དེ་ཆ་ཚང་བྱས་བྱས་གཞུང་པ་མ་ཟན་བར་ལ་གི་ཨ་ནི་རབ་ཏུ་དཀར་ཆུང་བ་དེ་སྐྱེལ་དགོས་རེད། ད་ཡང་ག་ཆེན་ཇ་500་སོགས་བྱས་ཇ་སྒམ་ཨ་ནི་དེ་རིགས་ཀྱི་ད་རྒྱལ་བ་གཞུང་གི་སྐུ་ཆས་གཞན་དཀར་ཡོལ་ལ་སོགས་པ་ད་ཚོང་ཟོག་གང་ཡོད་པ་དེ་དེ་ཡ་གཞུང་པ་ལ་ཟེར་དེ་གཅིག་རེད། ད་དེ་ནས་ཀྱི་བོད་ཟླ་ལྔ་པའི་ཚེས་1་ནས་བྱས་ཏེ་དྲུག་པ་བར་དེ་ལ་གི་མ་དྲག་ཐུག་རེད། ད་མ་དྲག་ཐུག་ས་ས་ཆ་ང་ཚོ་དེ་དེ་ཁོ་རང་ཡང་འདི་ཡོད་རེད། བྱང་མ་དང་ལྷོ་མ་བྱས་བྱས་ལོགས་ཀ་ལོགས་ཀ་ཡོད་རེད། ད་དེ་ས་ཆ་ཁྱད་པར་བསྟན་བཅུག་རེད། དེ་ལ་གི་མི་ཚང་སོ་སོ་སོ་གི་སྐྱེལ་ཡོང་དགོས་རེད། ད་དེ་སྐྱེལ་ཡོང་བ་དེ་དེ་ནི་མར་དེ་དུས་བྱས་མར་རྩིས་ལེན་ས་སོ་ནི་ནང་སོ་སོ་སོ་ག་ཚོད་སྤྲད་དགོས་ཡོད་དེ་སྤྲད་དགོས་རེད། ཆད་སོང་ན་གཞན་དག་ནི་གཡར་དགོས་རེད། ད་ག་ཆེན་དེ་བྱས་ཁ་སང་ངས་ཞུས་པ་ནང་བཞིན་མར་གང་ཡོད་དེ་ང་ཚོ་རུ་མདོ་ནས་མར་དེ་དོན་རྒྱ་དེ་ལོན་དགོས་ཀྱི་རེད། དེ་ད་དེ་རྒྱག་དགོས་རེད། ཆུ་རྒྱུག་ཆུ་གཅིག་འཁྲིས་ལ་གི་རྡོ་མ་ཡོད་ས་ཞིག་ཆུ་སྔོ་ཐིང་ངེ་ཡོད་ས་ཞིག་ལ་དགོས་རེད། མི་དེ་ཚོ་པུས་མོ་ཡར་བཏབ་ས་ཞིག་ག་ཚོད་ཆུ་ཡོད་ས་ཞིག་ཆུ་གྲང་མོ་དེའི་ནང་ལ་ཨ་ནི་མ་ལྐོག་མར་དེ་ཚང་མ་ལྐོག་བཏིང་བྱས་དེའི་ནང་བཏིང་བྱས་དེ་ད་རྩིས་བྱས་ནས་ཀྱི་བུ་བཏང་རྩིས་བྱས་དེ་མར་ཚང་རྒྱག་ཡས་དེའི་སྐབས་ལ་ཨ་ནི་ལས་ཀ་དེ་བྱེད་དགོས་རེད། ད་དེ་ནི་དེ་མར་དེ་ཆ་ཚང་དུས་ཚར་ཚར་སོང་ན་གཡག་ཁ་སང་ངས་སྔས་མ་ཤོར་80་སོ་བལྟས་བྱས་ཀྱི་གཞུང་པ་ཡང་རབ་ཏུ་དཀར་ཆུང་པ་ལ་གཞུང་པ་ལ་མ་ཟན་རྩིས་རྒྱག་ག་འགྲོ་རེད། དེའི་རྒྱག་རེད། ད་དེ་ནི་ཀྱི་བལ་དུས་ཡོང་གི་རེད། བལ་མི་ཚང་སོ་སོ་སོས་སྐྱེལ་ཡོང་གི་རེད། ད་དེ་བལ་བཏགས་ཚར་སོང་ན་ཨ་ནི་ད་ཡང་འུ་ལག་ག་རེ་ལས་ཀ་ག་རེ་རག་རེད་ཟེར་ན་བལ་བཅུ་རུ་བཏབ་བྱས་བལ་སྐོར་བལ་བཅུ་རུ་བརྒྱབ་བྱས་བལ་སྐོར་བྱས་ནས་ཀྱི་ད་ལྟ། མོ་ཊ་འཁོར་ལོ་གི་དབྱིབས་ད་བཟོ་གྲྭ་ནང་བཞིན་གྱི་འཁོར་དེ་བལ་སྐོར་བཏབ་བྱས་གཡག་རྒྱབ་ག་ཚོད་བྱས་དེ་བཏབ་ཚར་དང་ད་ཡང་འདི་ནི་ཡ་གཞུང་པ་ལ་ཡ་རབ་ཏུ་དཀར་ཆུང་པ་དེ་སྐྱེལ་ག་འགྲོ་རེད། དེ་འུ་ལག་རྒྱུག་ཡས་གཅིག་རེད། ད་དེ་ནས་ཀྱི་མ་དྲག་དུས་པའི་སྐབས་ལ་ད་བོད་གཞུང་གི་སྐུ་ངོ་ཚོ་ཕེབས་རོགས་ཟླ་བ་གཅིག་ཏག་ཏག་ངས་ཁ་སང་ཞུ་ཟེར་ཞུ་བའི་སྐབས་ལ་དེ་དབུ་སྐོར་འགྲོ་དགོས་ཡས་རེད། བཞུགས་ས་དབྱར་ཁ། ཆར་པའི་གི་ད་ཅིག་དེ་བཞའ་ཚན་མི་ཡོང་བྱས་དེར་རྡོ་མཁར་གོང་སྟེང་བྱས་བཏིང་དགོས་རེད། དེ་ནས་ཡང་དེའི་སྒང་ལ་སྤང་སྔོན་པོ་བྱས་བཏབ་བྱས་བཏིང་དགོས་རེད། ད་བཞུགས་སྒར་དང་བཞུགས་ཕྱོགས་དང་དེའི་སྐབས་ལ་ལས་ཀ་དེ་བྱེད་དགོས་རེད། ད་དེ་ནས་སྐུ་ངོ་ཚོ་ཕེབས་འོང་དུས་ཀྱི་ཕེབས་ལམ་བདེ་བོ་མེད་ན་དེ་ཆ་ཚང་མོ་ཊ་ཐར་ཚ་སོགས་ཅིག་ཆ་ལ་དེ་བརྩི་དགོས་རེད། དོ་འདི་འདྲ་ཡར་བླངས་བྱས་ནས་ཨ་ནི་ལམ་ཁ་ཕེབས་ལམ་བཟོ་དགོས་རེད། དེ་ཚོ་ལས་ཀ་དེ་རག་གི་རེད། ད་དེ་ནས་ཀྱི་ང་རང་ཚོ་ལུང་པ་ལ་ད་ཚོགས་འདུ་འདྲ་མ་རེད། དེ་དུས་ཨ་ནི་ཅིག་གོ་རུ་སྤུ་གེར་ད་ལས་ཀ་མང་པོ་ཡོད་རེད། དེའི་གཅིག་རེད། དེ་ནས་ཀྱི་ ཟླ་ཡིག་སྐྱེལ་ག་ག་བ་ག་བ་ཁེག་འདུག་དེ་འགྲོ་རེད། ཟླ་ཡིག་ཟེར་ད་གཞུང་གི་ཡི་གེ་སྦྲག་སྐྱེལ་ར། གཞུང་རང་གི་ཤར་རྒྱག་ཡོང་དགོས་ཡིན་ལྷ་ས་ནས་ཡོང་དགོས་ཡིན་ན་ད་ལྟ་དེ་ཡོད་རེད་ཁ་ཟེར། གཞུང་རང་གི་ཨ་ནི། ལྟ་ཤེས་བྱས་ལ་གི་ཨ་ནི་མི་དེ་ཚོ་སྐེ་རགས་ལ་ཐེ་ཚེ་བཏབ་བྱས་དེ་གཞུང་རང་གི་ཤར་རྒྱག་རྒྱུག་འགྲོ་བྱེད་མ་སོང་དེ་མེད་ན་བྱེའུ་རྐྱང་རྐྱང་ལྟ་དེ་དེའི་སྐྱེལ་རེད། ད་དེ་ནི་དགུན་ཁ་ཡང་ད་གསེར་ཕུང་རྣམ་པ་ཚོ་མར་ཕེབས་པ་དང་གཞུང་ཚོགས་མར་ཕེབས་སྐབས་ཀྱི་ཨ་ནི་ཀ་དབོན་པོ་ཁྲ་གླིང་ནས་གཞུང་དཔེ་སྐྱེལ་ཡོང་གི་རེད། མར་གཞུང་དཔེ་གི་ཀ་དབོན་པོ་ཁྲ་གླིང་སྐྱེལ་ཡོང་རྒྱུ། ཀ་དབོན་པོ་ཁྲ་གླིང་ང་ཚོའི་སྲིད་ལས་ས་དང་འགྲན་རྒྱབ་བྱས་མར་ད་ལྟ་དབོན་པོ་སྟག་ཚང་ལ་མར་འོར་བྱས་དེ་ཁོང་རྣམ་པ་ཚོ་སྲིད་རྒྱག་དང་དེ་ཡར་མར་བྱས་ཟླ་བ་གཅིག་བཞུགས་ཀྱི་རེད། དེའི་བཞུགས་ཕྱོགས་བཞུགས་ཡས་སྐབས་ལ་ཞབས་ཕྱི་ཞུ་དགོས་ཡས་ཆ་ཚང་བཞུགས་རེད། ད་དེ་ནི་གི་ཨ་ནི་ཡང་ད་ཡང་100་200་ལྷག་ཙམ་ཞིག་ང་བལྟས་བྱས་ད་དེ་སེང་གོར་ད་དེ་ནི་ཤའུ་དེ་ཀ་དབོན་པོ་ཁྲ་གླིང་སྲིད་ལས་ས་ནི་དེ་ནི་མར་ད་ལྟ་དབོན་པོ་སྟག་ཚང་ནས་ཨ་ནི་མར་ནག་ཆུ་ཁ་བ་ཟེར་མཁན་དེ་བར་ལ་སྐྱེལ་ག་དེ་སེང་གོར་དང་ཨ་ནི་རུ་རྡོར་གཉིས་ཀྱིས་མར་སྐྱེལ་ག་འགྲོ་རེད། བྱས་ཙང་ད་ང་ཚོ་འུ་ལག་སྐྱོད་དགོས་ཡས་མདོར་དོན་དེ་དེ་ཡིན། ད་དེ་ཙམ་ཡིན། ད་དེ་ནི་ཁ་སང་ཁྲལ་ཞུས་སྐབས་དེ་ཏོག་ཙམ་ཅིག་ཆད་བསྡད་པ་དེ་འདྲ་འདུག་དེ་ད་ཡང་དེ་བས་གནས་ཚུལ་གཅིག་ཞུ་ཡས་ཡོད། དེ་རྗེས་མ་ས་ལྷག་པ་དེ་ཞུ་ཆོག་ཅེས་ཞུ་ཡས། ཨ་ནི་དེ་ལས་མཉེས་པོ་བྱུང་ཡོད་ན་ནི་མཉེས་རྟགས་སྐྱོན་རོགས་གྱིས། ཨ་ནི་མཆན་རྒྱག་ན་མཆན་རྒྱག་རོགས་གྱིས། དགའ་རྟགས་སྐྱོན་དགའ་རྟགས་བྱེད་རོགས་གྱིས། རྒྱལ་རབས་ལོ་རྒྱུས་འབྲེལ་བ་ཡིན་ཙང་ཨ་ནི་ཏོག་ཙམ་ཞིག་ཐུགས་སྣང་གནང་རོགས་གནང་ཞུ་ཡས། དེ་ཐུགས་རྗེ་གནང་།